དེ་དེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉོ་ཆ་རྒྱག་འགྲོ་བསྡད་ཡོད། ངས་ཁྱེད་རང་ཚོར་སྟོན་གི་སྟོན་གི་བྱེད་དགོས་བསམ་སོང་ར། Let's go. ང་རང་གི་ཡོད་ན་མེད་ན་ཀལ་ཧོ་ན་ཧོ་གི་ཟམ་པ་དམར་པོ་འདི་གས། ཕའི་ང་ལ་སྒུག་བསྡད་འདུག་ཨ་ཊེན། སྐོར་འགྲོ་རེད། ད་ཊེན་ནང་འགྲོ། རེ་ཌི་བྱས་ཚང་མ་བྱིན་ལེན་འདི་ར་ཉོ་ཆ་རྒྱག་འགྲོ་རེད་འདི་ར། ད་ལྟ་གུ་རུབ་ཚང་མ་ར། ལྷ་རྫས་ནང་ལ་འཛོམས་ཡ་རེད་ཤི་ར། ཨ་ཡོ་དགོང་དག་ཉལ་ཡ་རེད་ཤི། ད་ཡང་མ་རང་ཅག་སི་ཊེ་ཤན་སི་ཊོབ་གཉིས་བརྒལ་ཚར་ད། ད་ཡང་མ་རང་ཅག་སི་ཊོབ་གཉིས་མར་འགྲོ། ཨ་ནི་ནང་ལ་གོམ་པ་རྒན་ཟམ་པ་དམར་པོ་དེ་བརྒལ་ནང་ལ་འགྲོ་དུག་ལོག་ལེན། ཨ་ནི་ང་རང་གི་ཀེམ་ར་དེ་ཚོ་ལེན་ཚུར་རང་ཨ་ཡ་སྡུག་པོ་ལ་ཡང་གོ་ནི། བི་ཌིའོ་ཀོལ་ལས་ས་ད་ལྟ་རང་རྒྱུག་རྒྱུག་ལ་སི་རིན་ཆེ། ད་མ་རང་ཅག་འགྲོ་འདོད་ཉོ་ལ། ནང་ལ་རང་ཅག་རང་ཅག་འགྲོ་བར་ད་ཕ་སི་ཊེ་ཤན་རྒྱབ་ལ། ཟམ་པ་དེ་དེ། ཟམ་པ་གོ་ནི་ལེ། ཨ་རེ་ཡར། རང་ཅག་ལས་སེམས་པ་དེ། ད་ཅི་ཁྱང་ངེ་འགྲོ་ཅི་ཇ་ཀེ་ཊ་ཀྲབ་ཀྲབ་ཅིག་ཁྱེར་ནས། ཡ། བེག་ལ་གིན་ལེ་བེག་ལ་ནང་ལ་ནའིཊ་སུཊ། ཨ་ནི་མེག་ཨབ། ཨ་ནི་སང་ཉིན་ཆེད་དུ་སོ་བཀྲུ། ཚང་མ་གྲ་སྒྲིག་བྱེད་འགྲོ་ར། ཚང་མ་གྲ་སྒྲིག་བྱེད་པ། ང་ཕ་ནི་ནས་ད་སི་ཊེ་ཤན་ལས་སོ་རྣམ་རྒྱལ་ལམ་ཁ་ཕྱེད་ཀ་ལ་ལྡེ་མིག་ལེན་ག་སླེབས་དགོས་ལ་ཟེར་ར། རྣམ་རྒྱལ་ལ་ལྡེ་མིག་སྟེར་ཨ་འདི་ནས་ཐོན་འགྲོ་ཡིན་པ། ཡ་ཡ་ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས་ལོ། ཨེ་འདི་ལངས་ཏེ་འདི་ན་འགྲོ་དགོས་ན་དེ་ལ་གཅིག་ལིག་རེད་ད་ལྟ་གསར་པ་གཅིག་ལིག་རེད་འོ་དེ་ད་རྣམ་རྒྱལ་ལ་ཅེ་ག་ལེན་པ་དེ་མི། སྒུག་སྒུག་ག་ལེ་ག་སི་ག་བ་ནས་སླེབས་འདུག་ད། ངས་དེ་ནས་སླེབས་ཀྱི་རེད་བསམ་སོང་། དོགས་པ་ད་ཟ་སོང་། ང་དེ་དཀྱིལ་མར་བསྡད། བརྩེ་བ་མ་ཤེས་མེད། ཏག་ཏག་ཏག་མེ་མདའ་ཞིག་འདུག་མེ་མདའ་གི་འདྲ་རེད་ཤག་ཨ་ཏོ་ཀ་རན་རྒྱག་སོང་ཡ། ད་ལ། ཡང་ལྕགས་པོ་ཞིག་ལོ། ཁ་ཆེ་བོ་རེད། ལྕགས་པོ་ཞིག་ལས། ལྕགས་པོ་ཆེ་བོ་རེད། ཡ་ཡ་འགྲོ་མཉམ་དུ་འགྲོ། མཉམ་དུ་འགྲོ། མཉམ་དུ་འགྲོ། ཁྱོད་ང་ཅ་ལག་དེ་ང་ཁྱི་ལག་ཅིག་མིང་ཙམ་རེད་ད། མ་རེད་མ་རེད། ད་ལྟ་ཅ་ལག་བླུག་ར་ནི་ང་ཁྱོད་ར་ཅ་ལག་ཤོང་དགོས་ར་ཡ། བསྟན་དང་རྣམ་རྒྱལ་ང་ལ་རྒྱབ་ནས་བསྟན། ཡ་ད་ངས་བེག་ཁྱེར་འགྲོ་ད། ང་ལ་ངའི་ལག་ཅིག་མེད་མོ་ངས་བེག་ཁྱེར་འགྲོ་ད། དེ་དེ། ཀུར་ཏ་ཀུན་འདྲེན་པ། སིལ་པོ་ཡར་ཀ་ལེ་དོ། ཨོ་ཁེ། འགྲོ་ད། ཡ་བའི། ཊེག་ཀེར་ལོ། ཅའོ། ཡ། ད་སི་ཊེ་ཤན་ནས་ཚུར་འགྲོ་ནས། སི་ཊེ་ཤན། འདི་རེད་ལེ། ཊེན་འདི་ནས་སླེབས་ད། ཊེན་འདི་ན་འགྲོ། ལེས་ཊེན། ལྟར་དུ་བསྡད་དེ་ཚོ། Oh my God. ང་སྐད་ཆ་གཅིག་བཤད་བསྡད་འདུག་ང་སླེབས་པ་དང་སི་ཊོབ་བྱེད་སི་ཊོབ་བྱེད་ལབ་ཀྱི་འདུག་ཨ་ར་ཡོད་འདུག་ཨ་ཡ། འོ་དེ་ཁོ་སྐད་ཆ་མི་ཨེ་རྣམ་འགྱུར་འདྲ་བོ་སྟོན་འོ་ར་ལ་ལུ། དོ་སྣང་འོ་ར་མེད་ར་ང་། ཨོ་ཁེ། ཁོ་རང་ཚོ་ཅོ་ཡི་ཚོ་ང་འདི། ཁྱད་པར་ཁོ་ར་མི་འདུག་ཨང་གང་བཤད་ན་བཤད། ཡང་གི་བོན་ཌ་གི་རེ་སི་པི་ལབ་བསྡད་ཡོད་ཀྱི་རེད་ས་ལ། གཞན་པ་འདི་མ་ཤེས་གང་ཡིན། ཤ་ད་ཟ། ང་ཚོ་ཉོ་ཆ་རྒྱག་འགྲོ་གི་རེད་ལེན་བྱས། ད་ང་ཚོ་དེ་ལས་ཚོ་ཉོ་ཆ་རྒྱག་ཡང་གི་ཤོ། ཡང་གི་དེ་ད་ང་ཚོ་འགྲོ་ར་ཡང་གི། ད་ནང་ལས་འགྲོ་རེད་ལེན་བྱས། ག་བ་འགྲོ་གི་རེད། ཨ་ཅེ་ཁ་ཡིན་ང་ལ། དགོང་དག་ག་འདི་ལི་ར། ང་ཚོ་རོགས་པ་གྲོགས་མོ་ལྔ་ཆ་བྱུང་། སྐད་བཏང་གི་རེད་ལ། ཕའི་ནལ་ལི། ཉོ་ཆ་རྒྱབ་རྒྱབ་རྒྱབ་ཕའི་ནལ་ལི་འགྲིག་སི་ར། ད། སང་ཉིན་འགྲོ་བོ་ཡིན་ན་སྤྱི་ཟླ་5་པ་ཏ་རིག་1། གོང་གསལ་ཧྥ་རན་སི་ལ། ག་རེ་གི་ཉིན་མོ་རེད་ལབ་ཀྱི་ཡོད། ལབ་དགོས། འདི་ལ། ཧྥེ་ཏོ་ཐ་ཝའི་ལེགས་ར། ད། ལས་ཀ་བྱེད་མཁན་དེ་ཚོ་གི་ཉི་མ་གཅིག་གོང་གསལ། ཁོང་ཚོ་གི་ཉིན་མོ། སྐྱིད་པོ་ཉིན་མོ་ལབ་ཀྱང་། ད་རྟག་པར་ལས་ཀ་བྱེད་དེ་གོ་ར་ཧོ་དེ་ཉི་མ་གཅིག་སྤྱི་ཟླ་5་པའི་ཏ་རིག་1་འདི་ར། ལས་ཀ་གང་ཡིན་ན་གོང་གསལ་རེད། གལ་སྲིད་ཁྱོད། འོ་དེ་ཉིན་མོ་ལས་ཀ་བྱེད་ཀྱི་འདུག་ན་ཁྱོད་ལ་ཌ་བལ་པེ་ཤ་རག་གོ་ར། ཨོ་ཁེ་གླ་ཆ་ད་རག་གོ་ར། ད་ངས་མ་ང་ཤི་བ་བྱེད་དུས་གླ་ཆ་རག་གོ་ར་ད། བཊ་འོ་དེ་ཉིན་མོ་ངས་བྱེད་ན་ལས་ཀ། ཉུང་ཉུང་ཉུང་པེ་ཤ་ཌ་བལ་རག་སྒོར་མོ་10་རག་གི་ཡོད་ན་20་རག་གི་རེད། ཨ་ནི་སྒོར་མོ་5་རག་གི་ཡོད་ན་10་རག་གི་ཡོད། སྒོར་མོ་15་རག་གི་ཡོད་ན་30་རག་གི་རེད། ཨོ་ཁེ། ད་འོ་དེ་ཉིན་མོ་ལོ་ལྟར་རེ་བཞིན་ང་ཚོ་ད་ལོ་ལྟར་རེ་བཞིན་ད་མ་རེད། ད་ད་ལོ་ལོ་གཉིས་པ་ར་ཡང་གི། ར། སྔོན་མ་ལོ་དེ་ལ་ང་ཚོ་ལྷ་རྫས་ཀྱི་ནང་ལ་འཛོམས་རེད། སྤྱི་ཟླ་5་པའི་ཏ་རིག་1། ད་ ད་ལོ་འགོ་ནས་ཡང་ཚང་མ་ལྷ་རྫས་ནང་དེ་ཆེ་གི་ར་ཡང་འཛོམས་ས་འགྲོ་ཕྱིར། རྗེས་མ་ང་ལ་ཁང་པ་ཆེན་པོ་རག་ར་ཨ་ནི་ངས་དེ་དུས་ཁོང་ཚོ་ལ་ངའི་ནང་ལ་སྐད་བཏང་ཡིན། ད་ངའི་ནང་སླེབས་ན་ད་འགྲིག་གོ་ད་ཁོང་ཚོ་ཐག་རིང་པོ་ད་ཡ་དཀའ་ལས་འདུག་ཉལ་འདུག་ངས་ད་ཤོད་ལ་ཧོར་ད། བར་ང་ཚོ་ལྷ་རྫས་ནང་དེ་ཏིས་ཉལ་ཡ་བྱེད་ར། རོགས་པ་ཚང་མ་སྐོར་ར་བརྒྱབ་ནས་འཛོམས་ཐུབ་ས་འགྲོ་ཕྱིར། ད་འོ་དེ་སླེབས་དེ་ད་འགྲོ་དེ་རེད། འདི་གི་འདི་གི་ཆེ་བ་སང་ཉིན་ང་ཚོ་མི་མང་པོ་ཅིག་ཡང་ད་ཅིག་ཁ་ཤས་ཅིག་སླེབས་ཡོད། ཁྱེད་ཚོ་ཏིང་གི་ཏིང་གི་ཆེ་གོ་ལེན་ཆེ། དེ་དེ་དབྱངས་སྐྱིད་ད་ད་དེ་སླེབས་ན་ད་ད་གྲོགས་མོ་ནང་ཚོ་སྐད་ཆ་བཤད་ནས་མ་བསྡད་ཡ་བྱེད། ལགས་སོ་ད་ད་ན་ཏག་ན་གིན་ལོ་ད་དེ་ཤོ་ཨོ་ལོ་ལོ། ཨ་ནི་གར་ད་གི། ད་དེ་ཀྲུའུ་ལ་རེ་ཡང་། གཉིས་པ་དེ་ཆེ་ཨ་ནི། ན་ཏག་ད་དེ་ཤོ་ན་ཏག་ད། ག་ཡི་མ་ག་འདི་འདི་ཅལ་ག་ལ་ཡོད། ད་སི་དུ་ལེན་ཅེ་དེ་ད་དེ། ད་ར་རེ་ལེ། ཝའོ་ཅོ་གེ་སང་ལ་ཐུགས་ཆེ་གནང་། ཞིམ་མེ་རེ་བསམ་ས་དེ་ད་ད་ད་ཅིག་དགོང་དག་ཚེ་ལ་ལངས་ནི་ཟ་ཡིན་པ། ཉ་ད་ཆོས་ཆོས་ཆོས། གཡང་སྐྱིད་ཆོས། གཡང་སྐྱིད་ལ་ངོ་ཚ་མ་བྱེད་ཡ། ང་ད་ངོ་ཚ་མེད་ད་གོ་གོ། རིན་ཆེན། ཤོད་ད། ཟ་ཤོད་ཟ། ཨེ་ག་འདི་ལ་མེད་ད་ཏེས་ཏེ་ལེ། ཧེ་ལོ་གའིས་ལེ་འདུག་ལེ། ང་ཚོ་ག་ཧེ་ལོ་གའིས་ལེ་ཚ་སོ། ང་ཚོ་ཟ་རེད། གཅིག་ནི་ད་བམ་གཏོར་ག་འགྲོ་ཤ། ཟ་ནི་མ་ཟེར་ར་བམ་གཏོར་ག་འགྲོ་ཤ། ཤོད་ད་ཤོད་ཟ་ཟ་ཟ། ཡ། ད་སྐོར་ར་རྒྱག་ནི་དེ་རིང་། ཨ་ལོ་སྟོབས་ན་དེ་ནི་ད་ཤི་ནི་ཧ་གོ་ཤ་ཁོ་ར་གཉིས་པི་ཅར། ये दोनों भाई बहन निकला। མ་ཐོས་ཐོས་ཐོས་ཀྱུ་ཀྱུ། སྐད་ཤེས་ཤིག་ང་ཚོ་ཊི་ཝི་དང་། ད་འཁྲུག་པ་ཤོར། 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 ད་ཉེ་ས་ཅིག་བཟོས་ལ་འཁྲུག་པ་ད་ད་ཀུན་སྤྱོད། ང་འདི་མོ་ང་འདི་གོ་ང་འདི་གོ། ཀམ་པལ་ལ་འཁྲུག་པ་ཤོར། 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 ང་འདི་གོ་ང་འདི་གོ་ལ་ཀམ་པལ་མང་ད། ང་དེ་འཁྲུག་པ་ཤོར། དེ་ཚོའི་མཚན་ལ་མ་ཉལ་བ་བྱེད་ད་ད་ཉལ་ཚར་རེད། རྩེད་མོ་རང་རྩེད་མ་ཚར་དེ་དེ་ཚོ་སྨྱོན་པ། ཉ་ཉ་ཉ་ད་ཉ། རིན་ཆེན་ད་ཉ་ད་ཨམ་ཅོག་ཚ་ལ་ཉ་ད་ང་གཉིད་འཁྲུག་འདུག་ཡར། ན་གིན་ད་དེར་དེ་ད་ད་གདོང་པ་དཀྲུག་དཀྲུག་དེ་དེ་དེ་ཡོད་རེད་ལེ་མོ་ལག་པ་འདི་ལ་པ་ཝར་ཡོད་རེད་ལེ་འཇེ། དེ་དེ་མེ་རི་ནེཊ་བྱེད་དེ་ཤི། ཊེ་ལེན་ཊི་འདི་ཡོད་རེད་ལེ་རིན་ཆེན་ལ། ང་ལ་ཊེ་ལེན་ཊི་དེ་བི་ཌིའོ་བཟོས་ཨན་ཟ་ཨན་ལཱས་ལ་གནོད་སྐྱོན་འགྲོ་ངེས་ང་རེད། ངའི་ཊེ་ལེན་ཊི་རྗེས་ལ་ཡིན་ད་ལོ། དང་པོ་སྟོན་ཚར་ཟིན་ད་ལོ། ག་འདི་འདི་ལ་ཨོཕ་ཤོལ་ཌར་ལ་འོར་ད། ཨ་ལན་ཙེ་ག་ལ་འོར་རེད་ཌའུན་ཤོལ་ཌར། འདི་མོ་སི་ཊྲའིཀ་དེ་ལ་སི་ཊྲའིཀ་དེ་ལ་དེ་ཤི། ཁོ་གཉིས་རུབ་ནི་ར་སི་ཊྲའིཀ་དེ་ལ། ཀོང་པོ་ག་ལ་ཁྱོད་དེ་མེད་དེ་མེད་ཨ། གར་དེ། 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 ཨ། སི་ཊེག་དེ། ཨ་ལེ་ཤ་དེ་ཨ་ལེབ་ལེ་འགྲོ། སི་ཊེག་ས་ག་འདྲེ། ག་འདྲེ་ག་འདྲེ། སི་ཊེག་ས། ད་ལས་སྟངས་སྟོན་གྱི་འདུག་ལེ་ཊེ་ལེན་ཊི། དབྱངས་སྐྱིད་བསྡད་འདུག་ཨ། སྐལ་ལྡན་བསྡད་འདུག་ཨ། ལྷ་མཛེས་བསྡད་འདུག་ཨ། རིན་ཆེན་བསྡད་འདུག་ཨ། ང་ཚང་མ་དེ་ཁ་ལག་ཟ་རེད། ད་སུམ་ཆ་ཟུག་འགྲོ་ཡར་ད་བསྡད་དང་། ནོ། ཀྲོ་མི། མ་བསྡད་མ་བསྡད་མ་བསྡད་ཟུག་འགྲོ་ཡར་མ་བསྡད། ནོ། ཡ་ཡ། ཟུ་མ་ཙལ་ཟུ་མ་ཙལ། བསྡད་བསྡད་བསྡད་འཁྲུག་པ་གི་བསྡད། བསྡད་འཁྲུག་པ་གི་དུ་སྦྱིན་བདག་ལ། ཟུག་འགྲོ་ཡར་མ་བསྡད་མ་བསྡད། ནོ། ཨ་མ་དགོངས་དག་ཆུ་གང་ནས་ཐོན། ད་ཡང་དེ་དང་དར་མི་ཤེས། ད་འདི་ལྷ་མཛེས་ཀྱི་ཊེ་ལེན་ཊི་རེད་ད། འདི་འདྲ་ཞིམ་པོ་ཟིག་རག་གི། དེ་ལ་འུ་ཅེ་ཟིག་མ་ད་འདི། དུས་ཚོད་ཡག་པོ་ལ་མ་ཟིག་མ་ད། ཟེར་རེད། ད་དེ་ང་ཚོ་གི་དེ་རིང་གི་ཉིན་གུང་ཁ་ལག་དེ་འདི་ག་རེད། ཨ་ཉོ། ལུང་ཤ། ལུང་ཤ། ལུག་ཤ། བྱ་ཤ། པ་ནིར། མ་ཊར་པ་ནིར། བ་ཊར་པ་ནིར། སོ་རི། ཨ་འདི་ག་རེ་ཟ། ཤ་ན། རའི་ཏ་ཕེ་ལ་དི་ཡ། ཀྲིང་མོ། དེ་ཤིང་ཏོག་འདི་རེད་ལ་ཡིན་ད་ཟེར་ང་ཚོ་དེ། ཨོ་ཀེ་རེ་ཌི། སུ་ཇུ་སུ་ཇུ། ལག་པ་ཚང་མ་མཉམ་དུ་དེ་ཤོག་ངའི་ལག་པ་འགྲམ་ལ། ངའི་ལག་པ་འགྲམ་ལ། མ་རེད་ལེ་ན་ཨ་མཐོང་གི་ར། མི་གདོང་པ་རྐང་པ་ལག་པ་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཨོ་ཀེ། one two three སོན་ཏེ། ཡ། ད་ས་ས། ཕལ་ཆེར་དགོང་དག་ལོག་འགྲོ་ཡ་ད། ཡ་ཁ་ལག་ཟ་མཁན་ཚང་མ་ལོག་འགྲོ་གི་རེད་ལེ། ཅེ་གུ་རུབ། གུ་རུབ་གང་ཚ་འགྲོ་གི་རེད་ལེ། རྐང་པ་པག་ལ་དེ་ཚོ་དེ།